ཕྱོགས་དུས་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་ཅན། མཁྱེན་པར་ཡིད་བཞིན་ནོར་བུ་གསོལ་བ་འདེབས། བཀྲ་ཤིས་དོན་ཀུན་འགྲུབ་པར་མཛད་དུ་གསོལ། ཉི་མ་ཐམས་ཅད་དགེ་བ་ཡིས། རྒྱུ་སྐར་ཐམས་ཅད་བཟང་བ་ཡིས། སངས་རྒྱས་ཐམས་ཅད་རྫུ་འཕྲུལ་གྱིས། བདེན་པའི་བདེན་ཚིག་འདི་དག་གིས། བདག་ཅག་རྣམས་ལ་བདེ་ལེགས་ཤོག། འོ་ལགས་སོ། ཨ་ནི་ཆོས་གྲོགས་གླིང་ན་བཞུགས་པའི་ཆོས་གྲོགས་ཁྱེད་རྣམ་པ་ཚང་མ་ལ་ཨ་ནི་དུས་གསུམ་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་དེ་རིང་ང་གི་དེ་ལ་སྒྲ་སྒམ་ཐུང་ཐུང་ཅིག་བཟོ་ཡོང་གི་ཡིན་ཡང་། ད་དེ་སྔ་ཕན་ཆོད་ངའི་སྒྲ་སྒམ་བཟོས་ཚད་ལ་སྒྲ་སྒམ་22ས་ཅིག་ཆགས་ཏེ་བཞག། ད་ད་ལྟ་ཡིན་ན་ཕལ་ཆེར་23པ་དེ་ཡིན་ས་ཡོད། དེ་འདྲ་ཞིག་དེ་རིང་ང་གི་བརྗོད་གཞི་གི་སྐད་ཆ་བཤད་རྒྱུ་དེ་ལ་ཨ་ནི། ད་ལྟའི་ངས་སྔོན་མ་ནས་བཟོ་བསམ་སོང་བ། སེམས་ཀྱི་ཐོག་ལ་དེ་ནམ་ཞག་རྒྱུན་དུ་ང་རང་དེ་བསམ་བསྡད་ཀྱི་ཡོད། དེ་སྐད་ཆ་ཅིག་བཤད་རྒྱུ་དགོས་བསམ་སོང་། བརྗོད་བྱ་དེའི་ཐོག་ནས། དེ་རིང་གི་བརྗོད་བྱ་གི་སྐད་ཆ་དེ་ཨ་ནི་དད་པ་དང་ཨ་ནི་ཡིད་ཆེས་དང་མོས་གུས། དེ་ཚོའི་སྐོར་ག་འདྲ་གལ་ཆེན་པོ་ཡིན་པ། ད་ལྟ་ང་རང་ཚོ་ལ་ཡོད་བསྡད་པ་ཅིག་ཡོད་རེད་བ་ད། འོ་དེ་ཚོའི་སྐོར་དེ་ག་རེ་གལ་ཆེན་པོ་ཡིན་པ་དེའི་སྐོར་ངས་སྐད་ཆ་ཅིག་བཤད་རྒྱུ་དགོས་བསམ་སོང་། ད་ང་འདྲ་ཅིག་ཡིན་པ་ཡིན་ན་ད་སྒྲ་སྒམ་བཟོ་གི་ཡོད་རེད། ཨ་ནི་ང་ཚོའི་ནམ་ཞག་རྒྱུན་དུ་ཛུམ་གི་ནང་ནས་སྐད་ཆ་བཤད་གི་ཡོད་རེད། ཨ་ནི་ངོ་དེབ་ནང་ནས་སྐད་ཆ་བཤད་གི་རེད། ཡིག་ཐོག་ལ་འབྲི་གི་ཡོད་རེད། ངག་ཐོག་ནས་བཤད་གི་ཡོད་རེད། ད་ཆོས་མང་པོ་ཅིག་དེ་སྔ་ཕན་ཆོད་ད་མི་ལ་ཕར་ཁ་གཏད་ནས་ཨ་ནི་ཆོས་དེ་འདྲ་ཞིག་མང་པོ་བཤད་བསྡད་ཀྱི་ཡོད་རེད། ཨ་ནི་དེ་ཆོས་བཤད་པའི་བརྒྱུད་རིམ་གྱི་ནང་དུ་ནི་ང་རང་ཉིད་ལ་ཆུང་ཆུང་སྐབས་སུ་ནི་ད་ཅིག་སློབ་སྦྱོང་གི་གོ་སྐབས་ཅུང་ཙམ་ཅིག་རག། ཨ་ནི་བླ་མ་ཡག་པོ་ཅིག་ལ་འཕྲད། ཨ་ནི་དེའི་རྗེས་ནི་ད་ཅིག་སྒྲུབ་ཁང་ནང་ལ་ཡང་བསྡད། ད་ཅིག་ད་ག་རེ་ཟེར་དགོས་རེད་ཅིག། ཐོས་བསམ་སྒོམ་གསུམ་ཟེར་ཡ་དེ་ཏིས་ཏིས་ག་ས་ག་ནས་བག་ཆགས་འདྲ་ཅིག་བཞག་ནས། ད་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཟེར་གི་འདུག་བ། ལུང་གི་བསྟན་པ་ཟེར་ཡ་དེ་ལ་དང་པོ་དཔེ་ཆ་ལྟ་ཐོས་པ་ཟེར། ད་སློབ་སྦྱོང་ཟེར་ཡ་དེ་ལ་ལུང་གི་བསྟན་པ་ཟེར་གི་རེད། རྟོགས་པའི་བསྟན་པ་ཟེར་ཡ་དེ་སློབ་སྦྱོང་གི་དོན་དེ་སེམས་ཐོག་ལ་ཕབ་ནས་ཉམས་ལེན་ཟེར་ཡ་དེ་ལ་རྟོགས་པའི་བསྟན་པ་ཟེར་གི་ཡོད་རེད། ད་ལུང་གི་བསྟན་པ་ཟེར་ཡ་དེ་ད་མཚན་གཞི་འདྲ་ལ་བཞག་ན། དཔེར་ན་ང་རང་ཚོའི་ད་ལྟ་བཤད་གྲྭ་ཁག་ལ་བསྡད། གདན་ས་ཁག་ལ་བསྡད། ཨ་ནི་ལོ་མང་པོ་ལ་ཨ་ནི་གཞུང་བཀའ་པོད་ལྔ་ལ་སློབ་སྦྱོང་ཟེར་ཡ་དེ་ཨ་ནི་ལུང་གི་བསྟན་པ་གི་གཞི་འདྲ་ཅིག་བྱས། ཨ་ནི་རྟོགས་པའི་བསྟན་པ་ཟེར་ཡ་དེ་ཨ་ནི་ཅིག་སྒྲུབ་ཁང་ནང་ལ་བསྡད་ནས་ཨ་ནི་ཉམས་ལེན་ཟེར་ཡ་དེ་ཚོའི་སྐོར་ལ་ཟེར་གི་ཡོད་རེད། སྤྱིར་བཏང་ད་ཉམས་ལེན་གྱི་ཕྱོགས་ལ་ཟེར་གི་ཡོད་རེད། དེ་ཡིན་ནའི་དངོས་གནས་ཞི་ལིའི་སྐབས་སུ་ཁོ་ཡིན་ག་ལ་ཁ་ཁ་ཅིག་ལ་འགྲོ་དགོས་ཡ་ཟེར་ཡོད་མ་རེད། གཞི་ཤི་བ་ཡིན་ན་ཨ་ནི་ལུང་གི་སྐབས་སུ་ཡང་རྟོགས་པའི་བསྟན་པ་ལ་འགྲོ་ཐུབ་ལེ་ཅིག་བཟོ་ཡ་ཡོད་རེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཞིག་དགོས་གསུངས་འདུག་བ། ཐོས་པའི་སྐབས་སུ་བསམ་པ། བསམ་པའི་སྐབས་སུ་སྒོམ་པ། སྒོམ་དེ་ནི་སོ་སོའི་ཉོན་མོངས་པའི་གཉེན་པོ་ལ་ད་ལྟ་རང་དེ་ན་དཔེ་དེ་རིང་ཁྱོད་རང་གི་གདན་ས་ཁག་ནས་བཤད་གྲྭ་ནང་ནས་དཔེ་ཆ་ཞིག་ལྟ་གི་ཡོད་ན། རྩོད་པ་ཞིག་ལ་འགྲོ་གི་ཡོད་ན་ཡང་། རྩོད་པ་དེ་ཁ་སི་ཏེ་ཟེར་ནས་ཕར་ཕྱོགས་དེ་ལ་ཕམ་ལི་བསམ་པ་དང་རང་རྒྱལ་ལི་བསམ་པ་དང་། འོ་དེ་འདྲ་གཅིག་གི་རྒྱབ་ལྷང་བསམ་བློ་མ་བཏང་བ་བྱས་ནས་དཔེ་ཆ་དེ་དོན་དེ་སོ་སོའི་བློ་ཐོག་ལ་བཞག་ནས། ཨ་ནི་རྟགས་གསལ་བཏང་ཡ་དེ་ཚོ་ལ་དགོས་པ་མང་པོ་ཡོད་རེད། དེ་ཚོའི་དེ་དེ་སེམས་ཀྱི་ཐོག་ལ་བཞག་དེ་ནི་རང་རྒྱུད་འདུལ་བྱེད་ཀྱི་གཉེན་པོའི་ཐབས་ཅིག་ལ་བཞག་གི་ཡོད། རང་གི་རྒྱུད་འདུལ་བྱེད་ཀྱི་ཐབས་ཅིག་ཡིན་བསམ་པ་དེ་འདྲ་ཅིག་དང་པོ་ནས་བསམ་བློ་བཏང་ནས་སོང་བ་ཡིན་ན། ཨ་ནི་དང་པོ་ཐོས་པ་ཟེར་བའི་སྐབས་སུ་ནི་བསམ་པ་འགོ་བཙུགས་ཚར་སོང་ང་། བསམ་པ་དེའི་མཉམ་དུ་ཨ་ནི་ཐོས་པ་དེ་ལུང་གི་བསྟན་པ་ཆགས་ཀྱི་རེད། བསམ་པ་དེ་རྟོགས་པའི་བསྟན་པ་ཟེར་ནས་རིམ་པས་བཞིན་དུ་ཁོ་ཐོས་བསམ་སྒོམ་གསུམ་དེ་འདྲ་ཟེར་ནས་ཡར་མ་འགྲོ་བ་འགྲོ་ཡ་འདུག་ཨ། ད་དེ་ངའི་འཕྲུལ་ཆས་འདྲ་ཅིག་རེད། འོ་ད་དེ་འདྲ་རེད། དེ་འདྲ་ཡིན་དུས་རྩ་ནས་ང་འདྲ་ཅིག་ཡིན་ན་ད་དེ་གཉིས་ཆ་གི་ཅིག་བག་ཆགས་འདྲ་ཏིག་ཙམ་བཞག་ཡིན་དུས་རྩ་ནས་ནི་མི་ལ་སྐད་ཆ་བཤད་དུས་ནམ་ཞག་རྒྱུན་དུ་ཅིག་ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དང་ཨ་ནི་ལྷག་པར་དུ་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་སྐོར་ལ་དཔེ་མ་སྲིད་རྒྱ་ཆེན་པོ་གཏིང་ཟབ་པོ་འོ་དེ་འདྲ་མང་པོ་བཤད་དགོས་འདུག་བ། ཁོ་དཔེ་ཆ་ནང་ན་ག་རེ་གསུངས་ན་སངས་རྒྱས་ཀྱིས་ག་རེ་གསུངས་ན་དེ་མ་ཤེས་པ་ཡིན་ན་ཨ་ནི་ང་རང་ལ་དེ་ཉམས་ལེན་ཡོད་མ་རེད། དེ་མ་ཤེས་པ་ཡིན་ན་ཨ་ནི་ང་ལས་འགན་འགྲུབ་ཀྱི་ཡོད་མ་རེད་ད། འོ་དེ་ཚད་དང་ལྡན་པ་ཅིག་བཤད་ཡ་དེ་ད་ང་རང་ལས་འགན་རེད། ཚད་དང་ལྡན་པ་ཅིག་བཤད་དུས་ད་དེ་ལ་དཔེ་མ་སྲིད་རྒྱུས་ཆ་གཏིང་ཟབ་པོ་ཧ་ཅང་གཏིང་ཟབ་པོ་རེད་འདུག་བ། དེ་འདྲ་ཡིན་དུས་རྩ་ནས་མཚམས་མཚམས་ལ་ད་ང་ཚོས་ད་ལྟ་ངའི་སྐད་ཆ་བཤད་ས་མ་ཡིན་ཆེ་ཤོས་ཀྱི་ཆོས་བཤད་ས་དེ་སློབ་སྦྱོང་ཧ་ཅང་དེ་འདྲ་ཚད་མཐོ་བོ་མེད་དེ་ལས་ཀྱི་ཨ་བོ་མི་ནག་ཨ་ནི་སོ་སོ་སྐྱེ་བོ་ད་འཁོར་བ་ལ་ཡོད་བཞིན་པའི་སྐབས་སུ་ཐོས་བསམ་སྒོམ་གསུམ་སྔོན་ལ་མ་སོང་ནི་གཅིག་ལ་ད་ཕལ་ཆེར་དེ་ཚོའི་སྐོར་དེ་མང་པོ་ཅིག་བཤད་ཀྱི་ཡོད་ར། བཤད་དུས་རྩ་ནས་ནི་ ཁྱེད་རང་ཚོས་ང་ལ་མ་ཐུག་ལ་སྔོན་མ་འཕྲད་ལ་སྔོན་ནས་ཨ་ནི་ཁྱེད་རང་ཚོས་དགེ་སྦྱོར་མང་པོ་བཟོས་ཚར་རྒྱུ་རེད་འདུག་བ། ཁ་ཤས་དངོས་གནས་ང་རང་ལ་ཚུར་ང་ཚུར་ལ་བཞག་ཁྱེད་རང་ཚོ་ཕར་ལ་བཞག་ན་ཁ་ཤས་ཅིག་དངོས་གནས་ཁྱེད་རང་ཚོ་ཡག་ས་རེད་བསམ་བསམ་དེ་འདྲ་ཆོས་པ་དཔེ་དེ་འདྲ་འདུག་བ། གང་ཡིན་ཟེར་ན་ད་ངས་དེ་རིང་དད་པ་དང་མོས་གུས་དང་ཡིད་ཆེས་དེ་སོགས་བྲིས་བཤད་ཀྱི་ཡོད་རེད། ད་དེ་དཔེ་མ་སྲིད་གཏིང་ཟབ་པོ་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལྷག་པར་དུ་ཨ་བོ་མི་ནག་པ་ཨ་ནི་སོ་སོའི་སྐྱེ་བོ་ཨ་ནི་ཁྱིམ་པ་ཕོ་མོ་དེ་འདྲ་གི་ནང་ན་ཧ་ཅང་དད་པ་གཙང་མ། ཨ་ནི་ཡིད་ཆེས་གཙང་མ། དད་པ་དང་ཡིད་ཆེས་དེ་དཔེ་མ་སྲིད་འཕྲོ་བརླག་མ་སོང་ནི་གི་གཙང་མ་གསར་པ། འོ་དེ་འདྲ་འདུག་ཨ། ད་དེ་ང་ཚོས་ད་ལྟ་དངོས་གནས་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་གསང་སྔགས་ཀྱི་ཆོས་སྒྲུབ་དགོས་པ་ཡིན་ན་ད་མེད་དུ་མི་རུང་བ་ཅིག་དད་པ་དེ་རེད་ཤག་ད། དད་པ། ཨ་ནི་དད་པ་དེ་རྗེས་སུ་འབྲང་དུས་ད་དད་པ་ལ་རྣམ་པ་གཉིས་ཡོད་ར། ཁ་ཤས་ཅིག་གིས་ཅིག་ད་ག་རེ་ཟེར་བློས་འདེད་ཟེར་ནས་ཅིག་བཤད་ཀྱི་ཡོད་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ལ་བློས་འདེད་ཟེར་ཞེ་དྲག་ཡོང་མིན་གྱི་དོགས་པ་ཡོད་མ་རེད་ད། གང་ཡིན་ཟེར་ན། ཅིག་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཉམས་ལེན་དེ་འདྲ་ཞིག་ཡར་འོང་ནི་སྐབས་སུ་དང་པོ་དད་པ། འདོད་པའི་དད་པ། ཡིད་ཆེས་ཀྱི་དད་པ་གསུམ་གྱི་ཐོག་ནས་མ་ཡོང་ཆེ་ཤོས་དེ་འདྲ་ཅིག་འགྲོ་གི་འདུག་བ། རེད་བ། ཁོ་དེའི་གསུམ་སྟེང་ནས་འགྲོ་ཚར་བ་ཡིན་ན་བློས་འདེད་ཟེར། བློས་འདེད་ཟེར་ཡ་དེ་ནུབ་ཕྱོགས་པ་གི་སྐད་ཆ་བཤད་སྟངས་ཅིག་གི་ཐོག་ནས་དེའི་ཚིག་གི་ཐ་སྙད་དེ་དེ་འདྲ་རེད་འདུག་བ། བློས་འདེད་ཟེར་དུས་ནུབ་ཕྱོགས་པ་གི་ཨོ་ད་ངས་གང་ཡང་བྱེད་དགོས་མ་རེད། ང་དགའ་ལྷ་དེ་གི་སྐྱོབ་འགྲོ་གི་རེད། ངས་གང་ཡང་བྱེད་དགོས་མ་རེད། ལྷ་ཁོ་རང་གི་སྐྱོབ་འགྲོ་གི་རེད། ཁོ་རང་གི་ཁྲིད་འགྲོ་གི་རེད་ཟེར་ཡ་འདྲ་ཅིག་ད་དེ་ངོ་མ་བློས་འདེད་རེད་ད། ང་ཚོ་ལ་དེ་ཡོད་མ་རེད་ད། ཅིག་སོ་སོའི་འགུལ་སྐྱོད་ཅིག་མ་བཏང་བ་ཡིན་ན། སོ་སོས་ཅིག་མ་བཟོས་པ་ཡིན་ན། ད་ཕལ་ཆེར་བརྒྱ་ཆ་ནང་ནས་བརྒྱ་ཆ་70་ཙམ་དེ་སོ་སོས་མ་བཟོས་པ་ཡིན་ན་དཀའ་ལས་ཁག་པོ་ཡིན་བསམ་པ་ཅིག་གི་བློར་ཐེབས་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས། དེ་འདྲ་བྱས། ཨ་ནི་དེ་ལ་ད་ངས་དེ་རིང་བཤད་རྒྱུ་དེ་ལ་དད་པ་དེ་གལ་ཆེན་པོ་རེད། དེ་ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ནས་ད་ལྟ་གདན་ས་ཁག་དང་བླ་མ་གྲྭ་པ་དང་དགེ་བཤེས་དང་ང་གཙོར་བྱས་པ་མཁན་པོ་ང་ཚོའི་རྒྱུད་ལ་མེད་ལེ་གི་དད་པ་གཙང་མ་དེ་ཁྱེད་རང་ཚོ་ལ་ཡོད་རེད་ད། དངོས་གནས་དྲང་གནས་ཡོད་རེད། དཔེ་མ་སྲིད་དད་པ་སྤུས་གཙང་རྒན་མོ་ཁྱི་སྲིད་ནས་སངས་རྒྱས་ཟེར་ཡ་ནི་འདུག་བ། རྒན་གོག་རྒན་མོ་ཨ་མ་རྒན་མོ་ཅིག་གི་ཁྱི་ཡི་སོ་ལ་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་ཨེ་བསམ་ན་བསམ་བློ་གཙང་ན་གཙང་མ་ཉན་ནས་དེ་དད་པ་སྟོབས་དེ་གི་ཁྱི་ཡི་སོ་ལ་ཨ་ནི་རིང་བསྲེལ་འཁྲུངས་ནས་ཨ་ནི་གཞུག་མ་རྒན་མོ་དེ་ཤི་ཨ་ནི་སྐབས་སུ་ཨ་ནི་འཇའ་ཤར། ཨ་ནི་དེ་བཟང་པོ་གསུང་ས་དེ་འདྲ་མང་པོ་བཤད་ཡ་ཡོད་བ། ད་དེའི་སྐོར་དེ་ཁྱེད་རང་ཚོ་ལ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ག་འདྲ་གསུངས་ཡོད་རེད་ཟེར་དུས་ཙང་ནས་དཀོན་མཆོག་ཏཱ་ལའི་ལ་བཟུང་ཟེར་ཡ་དེ་གི་ནང་དེ་ནས་མ་ར། དད་པ་སྔོན་འགྲོ་མ་ལྟར་བགྱིས་པ་དེ། ཡོན་ཏན་ཐམས་ཅད་བསྲུང་ཞིང་འཕེལ་བར་བྱེད། ང་རྒྱལ་སྤོང་ཞིང་གུས་པ་རྩ་བ་ཡིན། དད་པ་ནོར་དང་གཏེར་དང་རྐང་པའི་མཆོག་ལག་པ་བཞིན་དུ་དགེ་སྡུག་རྩ་བ་ཡིན་གསུངས་ཡོད། འོ་ད་དེ་དཀོན་མཆོག་ཏཱ་ལའི་བཟུང་གི་ནང་ནས་གསུངས་ཡོད་རེད། ད་རུང་ཆོས་བཅུ་པའི་མདོ་ཡི་ནང་ནས། གང་གིས་འདྲེན་པ་ངེས་འབྱུང་བ། དད་པ་ཐེག་པའི་མཆོག་ཡིན་ཏེ། དེ་སྲིད་བློ་དང་ལྡན་པའི་མིས། དད་པའི་རྗེས་སུ་འབྲང་བ་བསྟེན། ད་དེ་ཚོའི་སྐོར་ནང་ནས་ད་ངས་འགྲེལ་བཤད་རྒྱག་དགོས་མི་འདུག་བ། དད་པ་དེ་རྩ་ཆེན་པོ་ཡིན་ས་ཞེ་པོ་ཅིག་གསུངས་འདུག་བ། ད་དེ་འགྲེལ་བསྡད་ན་མང་པོ་འགྲེལ་བཤད་རྒྱག་རྒྱུ་འདུག་ཨ་ནི་དེ་ག་ནང་བཞིན་རྒྱུད་བླ་མ་གི་ནང་ནས་ག་རེ་གསུངས་ཡོད་རེད་ཟེར་དུས་ཙང་ནས། རང་བྱུང་ཉིད་ཀྱི་དོན་དམ་ནི། དད་པ་ཉིད་ཀྱི་རྟོགས་བྱ་ཡིན། རང་བྱུང་ཉིད་ཀྱི་དོན་དམ་པ་ཟེར། རང་བྱུང་གི་དོན་དམ་པ་ཟེར་ན། ང་རང་ཚོ་སྟོང་ཉིད་ཀྱི་ལྟ་བ། སྟོང་ཉིད་ཀྱི་ལྟ་བ། སྟོང་པ་ཉིད་ཟེར་ཡ་དེ། དད་པ་ཁོ་རང་གིས་རྙེད་ཀྱི་རེད་མ་གཏོགས་གཞན་པའི་ཐབས་ཤེས་བརྒྱུད་ནས་རྙེད་ཀྱི་མ་རེད་གསུང་གི་ཡོད་རེད། ད་རྡོག་རྡོག་དེ་རེད། མདོར་བསྡུས་པའི་སྒོ་ནས་ངས་བཤད་ན། འདི་ན་ནི་དཀའ་ལས་ཁག་པོ་འདྲ་ཅིག་འདུག་ཨ། རང་བྱུང་ཉིད་ཀྱི་དོན་དམ་ནི། དད་པ་ཉིད་ཀྱི་རྟོགས་བྱ་ཡིན། རང་བྱུང་ཉིད་ཀྱི་དོན་དམ་པའི་གནས་ལུགས་ཀྱི་ལྟ་བ་སྟོང་པ་ཉིད་དེ། དད་པའི་གྲོགས་གཅིག་པུ་ལ་བརྟེན་ནས་དེ་སྟོང་ཉིད་ཀྱི་ལྟ་བ་དེ་རྟོགས་ཀྱི་ཡོད་རེད་མ་གཏོགས་གཞན་པའི་ཐབས་ལམ་བརྒྱུད་ནས་རྙེད་ཀྱི་མ་རེད་གསུངས་པ་རེད། དད་པ་དེ་གལ་ཆེན་པོ་ག་འདྲ་རེད་ཀྱང་ད། དེ་འདྲ་ཡིན་དུས་ཙང་ནས་དེ་དཔེ་མ་སྲིད་རྩ་ཆེན་པོ་རེད། ཨ་ནི་དེ་ག་ནང་བཞིན་སངས་རྒྱས་ཀྱི་མདོ་ཡི་ནང་ནས། དགེ་བའི་ཕྱོགས་ནི་ཐམས་ཅད་ཀྱི། རྩ་བ་མེད་པར་ཐུབ་པས་གསུངས། དགེ་བའི་ཕྱོགས་ཡོངས་སུ་རྫོགས་པ་ཚང་མ་དེ་ཨ་ནི་རྩ་བ་དེ་ཨ་ནི་མོས་པ་དང་དད་པ་དང་ཡིད་ཆེས་དང་དེ་ལ་ཐུག་བསྡད་ཡོད་རེད། འོ་ད་དེ་དཔེ་གལ་ཆེན་པོ་ཆགས་བསྡད་བཞག་དེ་འདྲ་ཡིན་པ་སོང་ཙང་ངས་དེ་རིང་སྐད་ཆ་བཤད་རྒྱུ་དེ་ལ་དངོས་གཞི་གི་སྐད་ཆ་དེ་མར་བབས་ནས་བཤད་དུས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་ཙང་ནས། ངས་ནམ་རྒྱུན་ཆུ་ཚད་མཐོན་པོ་དང་ཆུ་ཚད་མཐོན་པོ་དང་ཞེ་དྲག་བེད་སྤྱོད་བཏང་གི་མེད། ངས་གང་དྲག་དྲག་ཁྱེད་རང་ཚོ་ལ་གོ་ལས་སླ་བའི་ཐོག་ནས་འགྲེལ་བཤད་ཀྱི་རྒྱག་ལས་ནམ་ཞག་རྒྱུན་དུ་ཐབས་ཤེས་བྱེད་ཀྱི་ཡོད་བ། དེ་འདྲ་བྱས་ཡིན་དུས་སྐབས་སུ་མཚམས་མཚམས་ལ་ཁྱེད་རང་ཚོས་ཨོ་ད་སྟོང་པ་ཉིད་ཟེར་ཡ་དེ་ད་དཔེ་དཀའ་ལས་ཁག་པོ་རེད་ཀྱང་ང་ སྔོན་མ་ང་རང་གིས་ཅིག་དེ་འདྲ་བསམ་བསྡད་ཡ་དེ་ཚོའི་སྐོར་རྩ་བ་ཉིད་ནས་འགྲིག་མི་འདུག་ད་ངས་ཕལ་ཆེར་སྟོང་ཉིད་ཀྱི་ལྟ་བ་རྟོགས་ལེ་དུས་ཡོད་ས་མ་རེད། རྟོགས་ཐུབ་ས་མ་རེད། ད་ནང་ཆོས་ཟེར་ཡ་དེ་ད་ཅིག་ཡི་གེ་འདྲ་ཤེས། དཔེ་ཆ་འདྲ་བལྟས། སློབ་སྦྱོང་འདྲ་མ་བྱས་པ་ཡིན་ན་ལམ་ཁ་གཞན་པ་གང་ཡང་མི་འདུག་བསམ་པ་འདྲ་ཅིག་གིས་ད་དེ་རྩ་བ་ཉིད་ནས་བསམ་བློ་བཏང་ཉན་གི་མ་རེད་ཁྱེད་ཚོས། ཁྱེད་རང་ཚོས་སྔོན་མ་ག་རེ་བྱེད་ཀྱི་ཡོད་ན་ཡང་། དགེ་བའི་རྩ་བ་ཁྱེད་རང་ཚོས་སྔོན་མ་ག་རེ་བྱེད་ཀྱི་ཡོད་ན། གཙོ་བོ་དེ་རྩ་བ་དེ་ལ་བཞག་ནས། དེའི་ཐོག་ལ་ད་ང་ཚོས་སྐད་ཆ་བཤད་ཡས་འདི་དེའི་ཐོག་ནས་ལེགས་ཆ་བླངས་ནས་ཨ་ནི་དེ་ག་ལ་སྣོན་པ་རྒྱག་དགོས་རེད་ད། ཁྱེད་རང་ཚོས་སྔོན་མ་ཅིག་བཟོ་བསྡད་ཡ་དེ་ཚོའི་སྐོར་དེ་ག་ཨ་ནི་མ་འདང་བ་ཅིག་ང་ཚོས་བཤད་ཀྱི་ཡོད་མ་རེད། ང་ཚོས་བཤད་ཡོང་དུས་རྩ་ནས་མཚམས་མཚམས་ནས་ང་ཚོས་བཤད་རྒྱུ་དེ་དང་ཁྱེད་རང་ཚོའི་ལ་ད་ལྟ་ད་ག་རེ་ཟེར་དགོས། ཉིན་ཞག་ཕྲུགས་གཅིག་དང་མི་ཚེ་གི་ནང་ནས་དེ་གང་ཚེ་སྔོན་མ་ལ་ད་ཅིག་ག་རེ་ཟེར་དགོས་རེད། ད་འདས་པའི་ལོ་མང་པོ་གཅིག་གི་རིང་ནང་ནས་ཉམས་ལེན་བྱས་དེ་ལས་དེ་ལ་དངོས་སུ་འགལ་བ་དང་ཤུགས་ཀྱིས་འགལ་བ་ལ་སོགས་པ་ཡོང་གི་འདུག་ན་ཡོང་ཆོག་གི་རེད་དེ། གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དེ་ཐེག་པ་རིམ་པ་དགུ་ཟེར་ནས་གསུངས་འདུག་བ། ཐེག་པ་རིམ་པ་དགུ་ཟེར་ཡ་དེ་གསུང་དགོས་ཡ་གི་རྒྱུ་མཚན་དེ། གང་ཟག་དབང་པོ་རབ་འབྲིང་ཐ་འདྲ་མི་འདྲ་ཅིག་གི་རྣམ་པ་ཧ་ཅང་མང་པོ་ཅིག་ཡོད་དུས་རྩ་ནས་གསུངས་རེད། དེ་ག་ནང་བཞིན་ཆོས་ཀྱི་ཕུང་པོ་84000་གསུང་གི་འདུག་བ། དེ་འདྲ་ཞིག་ཞིབ་ཕྲ་ཞིག་གསུང་དགོས་ཡ་དེ། གང་ཟག་དབང་པོ་རྣམ་པ་སྣ་ཚོགས་པ་84000་མང་པོ་ཅིག་ཡོད་དུས་རྩ་ནས་དེའི་ཆེད་དུ་གསུངས་པ་རེད་བ། དེ་འདྲ་ཡིན་དུས་རྩ་ནས་ཡིན་གཅིག་མིན་གཉིས་ང་ཚོ་ག་རེ་ཟེར་བ་ཐིགས་པ་ཐིགས་པ་ནང་བཞིན། ཚང་མ་ཁོ་རང་གཅིག་པ་ཆགས་དགོས་ཡོད་མ་རེད། ཁྱེད་རང་ཚོ་གི་ག་རེ་བྱེད་ཀྱི་ཡོད་ན་སྔོན་མ་དེ་རྨང་གཞི་ལ་བཞག་ནས་ཨ་ནི་ང་ཚོས་བཤད་ཡོང་རྒྱུ་ས་དེ་ནས་ལེགས་ཆ་ལེན། ཨ་ནི་ལེགས་ཆ་ལེན་དུས་ནས་དེ་ཁ་ལ་ཚུར་སྣོན་པ་རྒྱག་ནས། རྟ་བཟང་པོ་ལ་སྒ་སྲབ་ཀྱིས་སྤྲས་པ་དང་མདའ་བཟང་པོ་ལ་མདའ་སྒྲོ་བསྒྲོན་པ་ལྟ་བུ་ཟེར། གསེར་གྱི་མཎྜལ་ལ་གཡུའི་ཕྲ་ཚོམ་བཀོད་པ་ལྟར་དུ་བཟོ་དགོས་ད། ཁྱེད་རང་ཚོའི་དད་པ་དང་མོས་གུས་དང་ཡིད་ཆེས་དེ་ཚོའི་སྐོར་དུ་གསེར་གྱི་མཎྜལ་ལྟར་དུ་རེད། གསེར་གྱི་མཎྜལ། དཔེ་སྤུས་གཙང་ཅིག་ཡོང་ན་ད་ང་ཚོས་སྐད་ཆ་བཤད་ཡོང་རྒྱུ་དེའི་ནང་དེ་ནི་མ་ར་གཡུའི་ཕྲ་ཚོམ་དང་གཟི་དང་བྱུ་རུ་ལ་སོགས་པ་མི་མིན་དང་རིན་པོ་ཆེ་གི་ཕྲ་ཚོམ་བཀོད་པ་ནང་བཞིན་ཟེར་ནས་དེ་ལ་རྒྱན་ཆ་བཏགས་པ་ནང་བཞིན་དགོས་རེད། དེ་འདྲ་ཅིག་མ་བྱས་པ་ཡིན་ན་མཚམས་མཚམས་ལ་ང་ཚོ་འོང་ས་བརྒྱུད་རིམ་འདྲ་དེ་ཡོང་ཁུངས་འདྲ་དེ་ངས་གོང་དུ་ཞུས་པ་ནང་བཞིན། དཔེ་ཆ་བལྟས། གྲྭ་པ་བྱས། སློབ་སྦྱོང་བྱས། དགེ་རྒན་མང་པོ་བསྟེན། དགེ་རྒན་མང་པོ་བསྟེན་ཡིན་རྒྱུ་དེ་ཚོ་ལ་ཚད་དང་ལྡན་པ་ཅིག་བསྟེན་ནས་ཨ་ནི་དེ་ཚོའི་སྐོར་ནས་རིམ་པས་བཞིན་དུ་ཚུར་ཡོང་ཨ་ནི་ཉམས་ལེན་བྱས་ནས་དེ་འདྲ་ཞིག་ཡོང་རྒྱུ་ཅིག་ཆགས་བསྡད་ཡོད་ར། ལམ་གཅིག་ག་རེ་ཟེར་དགོས་མ་ནོར་བ་ཅིག་ཐོག་ནས་འགྲོ་ཧོ་ལི་སྐད་ཆ་རེད་ད། ང་ཚོ་བྲིས་ཏེ། དེ་ཡིན་ནས་ཁྱེད་རང་ཚོ་སླེབས་ས་དེ་ལ་སླེབས་བསྡད་ཡོད་རེད་ད། ཁྱེད་རང་ཚོ་ལ་ང་ཚོ་ལ་ག་རེ་དགོས་ཡོད་རེད་ཟེར་ན་ངས་གོང་དུ་ཞུས་ཡིན་པ། དད་པ་དེ་དཔེ་གལ་ཆེན་པོ་རེད་ཀྱང་། ད་ང་ལྷག་པར་དུ་ད་ལྟ་ད་ཨ་རི་ལ་སླེབས་རེད། དེ་སྔོན་ནས་རྒྱ་གར་ལ་ཡོད་རེད། བལ་ཡུལ་ལ་ཡོད་རེད། བོད་ནས་རིམ་པས་བཞིན་དུ་ཡར་ཡོང་ནས་ཕྱི་ལོགས་ལ་སླེབས་རིམ་བཞིན་དུ། ད་དད་པ་དང་མོས་གུས་དང་ཡིད་ཆེས་དེ་བརླག་སོང་བ་ཡིན་ན། ང་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཞུགས་བསྡད་ཡོད་ཟེར་ན་ད་དངོས་གནས་དྲང་གནས་སྐྱག་རྫུན་རེད་ཤག་ད། ང་ཚོ་དེ་དག་གདན་ས་ཁག་ལ་ཨ་ནི་དཔེ་ཆ་ལྟ་བསྡད་མཁན་ང་གི་ཆོས་གྲོགས་དེ་འདྲ་ཁ་ཤས་ཅིག་ཡོད་རེད། དཔེ་ཆ་ཤེས་ཡོང་བ་ཡིན་ན་གཞུང་བཀའ་པོད་ལྔ་ལ་ཐོགས་པ་མེད་རེད། ད་ང་ཚོས་ལས་འབྲས་དང་སྐྱེ་བ་ཕྱི་མ་དང་ཨ་ནི་བླ་མ་ལ་དད་པ་དང་། ད་ང་ཚོས་ཞིབ་ཕྲ་བྱས་ནས་ཅིག་དགོས་རེད་བ། ད་དེ་ཚོ་སྐོར་ཤེས་ཡོང་བ་ཡིན་ན་ཨ་ནི་འཇའ་ལྟར་དུ་ཡར་སོང་ཚར་ནས་ད་རང་ལྟར་རང་གཙོར་བྱས་པ་རེད་ད། ང་ཚོ་ཚང་མར་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་བརླག་སོང་བ་ཡིན་ན་དངོས་གནས་དྲང་གནས་ད་ནོར་བུ་དངོས་གནས་དེ་ནི་བརླག་འགྲོ་གི་འདུག་ད། ད་ཁྱེད་རྣམ་པས་ཤེས་དགོས་ཡ་གཅིག་ལ། ཨ་ནི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ན་ཨ་ནི་དད་པ་དཔེ་མ་སྲིད་གཙང་མ་ཡོད་རེད། དེའི་ནང་ནས་ཨ་བོ་མི་ནག་པ་སོ་སོའི་སྐྱེ་བོ་ཁྱིམ་པ་རྒན་གོག་ཡི་གེ་དེ་འདྲ་གང་ཡང་མ་ཤེས་ན་ཡང་མ་ཎི་དུང་དུང་དུང་། བཛྲ་གུ་རུ་དུང་ཕྱུར་དུང་ཕྱུར་དུང་། རྗེ་བཙུན་སྒྲོལ་མ་དུང་ཕྱུར་འབུམ་འབུམ་བཏོན་ནས་དེ་འདྲ་བྱས་བསྡད་མཁན་མང་པོ་ཡོད་རེད་ང་ཚོ་ཁམས་སོགས་ལ། ད་དེ་དངོས་གནས་དྲང་གནས་དཔེ་སྤུས་གཙང་རེད་ཡ་ད་དེ། ད་དེ་ལ་ང་ཚོས་ལབ་ཁ་ཡོད་མ་རེད། འོ་ཁྱོད་རང་བསྡུས་གྲྭ་སྦྱང་དགོས་རེད། ཁྱོད་རང་དེ་འགྲིག་གི་ཡོད་མ་རེད་ཟེར་དེ་ལབ་ཡ་ཡོད་མ་རེད་ད། འོ་སྐྱབས་མགོན་རིན་པོ་ཆེ་ནམ་ཞག་རྒྱུན་དུ་ང་ཚོ་ལ་ཆོས་ཅིག་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེ་ཆོས་གསུང་ཡ་དེ་དཔེ་དགོངས་གཞི་རྒྱ་ཆེན་པོའི་སྟེང་ནས་དགོངས་ནས་དགོངས་པ་དེ་རྒྱ་ཆེན་པོ་ནམ་མཁའ་ལྟར་དུ། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་དགོངས་གཞི་དེ་ཟེར་ནས་གསུང་གི་ཡོད་རེད་ད། ངའི་ད་ལྟ་དགོངས་གཞི་དེ་དཔེ་ཆུང་ཆུང་ཅིག་རེད། ཁྱེད་རང་ཚོ་ང་གི་སྔོན་ན་ཡོད་རྒྱུ་གི་སློབ་མ་ཁ་ཤས་ཅིག་ཡོད་རྒྱུ་དེའི་དད་པ་དེ་རྡོག་རོལ་མ་བཏང་བ། དེའི་དད་པ་དང་མོས་གུས་དང་ཡིད་ཆེས་དེ་བརླག་མ་སོང་བ་ཅིག་ངས་དེ་བསམ་བློ་མ་བཏང་ཤེས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་ནམ་ཞག་རྒྱུན་དུ་བོད་པའི་སྤྱི་ཚོགས་ནང་ན་བསྡུས་གྲྭ་དང་རིགས་ལམ་སྦྱང་དགོས་རེད། རྒན་གོག་ཐམས་ཅད་ཀྱིས་བསྡུས་གྲྭ་སྦྱང་དགོས་རེད། མཚམས་མཚམས་དེ་འདྲ་གསུང་གི་འདུག་བ། དེ་གསུང་དགོས་ལ་རྒྱུ་མཚན་ག་རེ་རེད་ཟེར་དུས་ཙང་ནས། ཁྱེད་རང་ཚོའི་རྒྱུད་ལ་ཡོད་རྒྱུ་དད་པས་མ་འདང་སྙིང་རྗེ་གིས་མ་དེ་གསུང་གི་ཡོད་མ་རེད། སྤྱི་ཡོངས་ཀྱི་ང་རང་ཚོ་ནང་པའི་ཆོས་ཚད་དང་ལྡན་པ་ཅིག་དགོས་པ་ཡིན་ན། ཐོས་པ་ཟེར་བསམ་པ་ཟེར་སྒོམ་པ་ཟེར། དང་པོ་ཐོས་པ་ཟེར་ནས་དཔེ་ཆ་ལྟ་བསྡུས་གྲྭ་ཤེས་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད་ད། དབང་རྟུལ་དད་པའི་ཆོས་འབྲང་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེ་གིས་བསྟན་པ་སྤྱི་མཚན་དང་གང་ཟག་སྒོས་མཚན་གཉིས་གསུངས་འདུག་དོ། བསྟན་པ་སྤྱི་མཚན་གྱི་དབང་དུ་གསུང་གི་ཡོད་རེད་མ་གཏོགས་གང་ཟག་སྒོས་མཚན་གྱི་དབང་དུ་རྒྱལ་བ་རིན་པོ་ཆེ་གསུང་གི་ཡོད་མ་རེད། དེ་ང་ཚོས་ཧ་གོ་དགོས་རེད། རྒན་གོག་ནང་ན་ཡང་ཡིན་གཅིག་མིན་གཉིས་དེ་བསྡུས་གྲྭ་སྦྱང་དགོས་རེད་ཟེར་ཡ་དེ། ད་ལྟ་ང་རང་ཚོ་ཡོད་རྒྱུ་བོད་པའི་སྤྱི་ཚོགས་ཀྱི་ནང་ནས་རྒན་གོག་དེ་ཚོ་ལ་ཨ་ནི་ཅིག་བློ་ལ་བློ་རྒྱུད་ལ་ཡོད་པའི་ཤེས་རྒྱུད་ལ་ཡོད་པའི་ཨ་ནི་དད་པ་དང་མོས་གུས་དང་མ་ཎི་དང་བཛྲ་གུ་རུ་དང་སྒྲོལ་མ་དང་དེ་མཚན་སྔགས་ཀྱིས་ཕན་གྱི་མ་རེད། དེ་ཕར་གཡུག་ནས་དེ་སྦྱང་དགོས་རེད་གསུང་གི་ཡོད་མ་རེད། སྤྱི་ཡོངས་ཀྱི་ཐོག་ནས་གསུང་གི་ཡོད་རེད། རྒྱ་ཆེ་ས་ནས་དགོངས་པ་བཞེས་དང་དེ་གསུང་གི་ཡོད་རེད། འོ་དེ་ཚོའི་སྐོར་མཁྱེན་པ་དེ་གལ་ཆེན་པོ་རེད་ཤག་ཨ་ནི། འོ་ད་ངས་དེ་ཞུས་ན་བསམ་སོང་དེ་རིང་། དེ་འདྲ་ཡིན་དུས་ཙང་ནས་ད་དེ་རེད་ཡ་རེད། དངོས་གནས་ང་ཚོས་ད་ལྟ་མང་པོ་ཅིག་སྦྱང་གི་ཡོད་རེད། སློབ་སྦྱོང་ཧ་ཅང་མང་པོ་བྱེད་ཀྱི་ཡོད་རེད། ཅིག་གཞུང་བཀའ་པོད་ལྔ་སྦྱང་གི་ཡོད་རེད། བསྡུས་གྲྭ་སྦྱང་གི་ཡོད་རེད། ཨ་ནི་བཅུ་ཕྲག་རིག་པའི་གནས་10་ལ་སོགས་པ། ཤེས་བྱ་རིག་པའི་གནས་10་ལ་སོགས་པ་སྦྱང་གི་ཡོད་རེད། ད་རུང་དེ་གིས་མ་འདང་ནས་གདན་ས་ཁག་ལ་ཚན་རིག་གི་སྣོན་པ་རྒྱག་ནས་དེང་སང་ད་འདྲ་མི་འདྲ་སྦྱང་བསྡད་ཀྱི་ཡོད་རེད། ད་ང་ཚོ་ཚང་མས་སྦྱང་གི་ཡོད་རེད། དེ་ཡག་པོ་རེད། དེ་རྡོག་གཅིག་ཏུ་དྲིལ་དགོས་རེད། རྡོག་གཅིག་ཏུ་དྲིལ་དུས་ད་ང་ཚོ་ཇོ་བོ་རྗེ་གིས་གསུངས་ཡོད་ར། ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་པོ་བླང་བར་བྱ་གསུངས་འདུག་བ། ད་དེ་དཔེ་གལ་ཆེན་པོ་རེད། ཚེ་ཡི་ཚད་ནི། ཚེ་ནི་ཡུན་ཐུང་གསུངས་ནི་རེད། ཚེ་ནི་ཧ་ཅང་ཡུན་ཐུང་ཐུང་རེད་བ། ཨ་ནི་ཤེས་བྱའི་རྣམ་གྲངས་ཧ་ཅང་སྦྱང་རྒྱུ་མང་པོ་ཅིག་འདུག་བ། ཚེ་ཡུན་ཐུང་ཐུང་ཅིག་ལ་ཤེས་བྱའི་རྣམ་གྲངས་སྦྱང་རྒྱུ་ནང་དེ་ནི་ཚང་མ་སྦྱང་བསྡད་པ་ཡིན་ན། དགོས་མི་དགོས་མི་ཚང་མ་སྦྱང་བསྡད་པ་ཡིན་ན། ཨ་ནི་ཉི་མ་གཅིག་ལ་ཤི་འོང་བ་ཡིན་ན་ཕན་ཐོགས་མ་སོང་བ་སྦྱང་རྒྱུ་དེ་གི། ད་དེ་སྦྱང་རྒྱུ་གི་ནང་དེ་ནི་ང་རང་ལ་ག་རེ་དགོས་འདུག་རང་གི་འདོད་པ་དང་པོ་བླང་བར་བྱ་ཟེར་དུས། ཨ་ནི་ང་རང་ལ་ག་རེ་དགོས་འདུག་ག་རེ་གི་ཕན་ཐོགས་ཆེ་ཤོས་འདུག་ད། ཚེ་འདི་ལ་ཕན་ཐོགས་ཆེ་ཤོས་ག་རེ་འདུག་སྐྱེ་བ་ཕྱི་མ་ལ་ཁུར་རྒྱུ་གི་ཆོས་ཕན་ཐོགས་ཆེ་ཤོས་དེ་ག་རེ་འདུག་དེའི་ནང་ནས་ཚུར་ཁོ་རང་ག་རེ་བྱེད་དགོས་རེད། ཚུར་བླངས་ནས་ཨ་ནི། ངང་པས་ཆུ་ལས་འོ་མ་ལེན་པ་ལྟར་དུ་ཨ་ནི་ཚུར་ལེན་དགོས་རེད། ངང་པ་བྱ་ངང་པ་ཟེར་ཡ་དེ་ཨ་ནི་མཆུ་ཏོ་བ། མཆུ་ཏོ། མཆུ་ཏོ་དེ་ལ་ཨ་ནི་ཤ་སྐྱི་མོ་དེ་འདྲ་ཅིག་ནང་མཆུ་དེ་ལ་ཕལ་ཆེར་གྱི་བྱ་དང་སེམས་ཅན་གཞན་མ་གི་མཆུ་དེ་ར་མགོ་ཆགས་བསྡད་ཡོད་ར། ངང་པའི་མཆུ་ཏོ་དེ་ཨ་ནི་ནང་དེ་ནས་སྐྱི་མོ་ལྷབ་ལྷབ་ཅིག་ཡོད་ས་ར། དེའི་སྐྱི་མོ་དེ་ལ་དཔེ་རེག་བྱ། ཚོར་བ་དཔེ་རྣོན་པོ་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་ཆུ་དང་འོ་མ་གཉིས་མཉམ་དུ་སྤྲད་སྤྲད་ད་བཞག་བཞག་པ་ཡིན་ན། དེའི་ངང་པ་དེ་གི་ཆུ་དང་ཆུ་དེ་ཕར་བཞག་འོ་མ་དེ་ལེན་འགྲོ་དགོས་ས་རེད་ད། དེ་ལེན་ནི་རྒྱུ་མཚན་དེ་ཁོ་རང་གི་མཆུ་ཏོ་དེ་ཕྱི་དེ་ར་མགོ་གཏད་ས་འོ་ན་ཡང་ནང་གི་དེ་སྐྱི་མོ་ལ་འདྲེས་དེ་ལས་དེ་སྐྱི་མོ་དེ་ལ་དཔེ་རེག་བྱ་དེ་འདྲ་ཅིག་ཡོད་རྒྱུ་རེད་འདུག་ཨ། འོ་དེ་གི་ཁོ་རང་ནུས་པ་འདྲ་དེ་ཡོད་ས་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་གསུང་གི་ཡོད་རེད་ད། འོ་དེ་འདྲ་ཡིན་དུས་ད་ངས་དེ་སྔ་ཕན་ཆད་ལ་ང་རང་གི་ཆོས་བཤད་བསྡད་ས་མང་ཡུལ་ཆེ་ཤོས་དེ་ཨ་ནི་ཏོག་ཙམ་སློབ་སྦྱོང་མེད་རྒྱུ། ཨ་ནི་ཨ་བོ་མི་ནག་པ་ཁྱིམ་པ་རྒན་གོག་ཨ་ནི་ཐ་ན་ཡང་ཁོ་རང་བོད་ཀྱི་ཡི་གེ་ཡག་པོ་ཅིག་བོད་ཡིག་ཡག་པོ་ཅིག་བཀླག་འདོན་མ་ཤེས་ལ་ཡིག་རྨོངས་མེད་དེ་ལས་དེ་ཚོའི་སྐོར་ལ་ངག་ཐོག་ནས་ད་དེ་སྔ་ཕན་ཆད་སྐད་ཆ་སྒྲ་སྒམ་ཡིན་ན་ཡང་འདྲ། ཛུམ་གྱི་ནང་ནས་ཡིན་ན་ཡང་འདྲ། ཨ་ནི་དངོས་སུ་ཐུག་ལས་སྐབས་སུ་ང་ཚོས་བདེ་ཆེན་ཞིང་སྒྲུབ་ཐེངས་མ་མང་པོ་འཚོགས་རེད། དེ་སྐབས་སུ་ཡིན་ན་ཡང་འདྲ། ཡིག་ངག་གཉིས་ཀའི་ཐོག་ནས་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། བཤད་བསྡད་ཀྱི་ཡོད་དུས་ཙང་ནས་ངས་སྔོན་མ་འདི་འདྲ་བསམ་གྱི་ཡོད། འོ་རྒན་གོག་དེ་ཚོ་ང་ལ་མཚམས་མཚམས་ལ་དངོས་སུ་ཐུག་དུས་ད་ཁྱོད་རང་ག་འདྲ། ཁྱོད་རང་ཆོས་ག་འདྲ་ཡོང་གི་འདུག་ཟེར་དུས། ཨོ་ད་ངས་གང་ཡང་ཤེས་ཀྱི་མི་འདུག་ད་ངས་གང་ཡང་ཤེས་ཀྱི་མི་འདུག་ད་ཁྱེད་ཀྱིས་གསུངས་དེ་དེ་ཕན་ཐོགས་དཔེ་ཆེན་པོ་འདུག་ངས་སྔོན་མ་ནས་གང་ཡང་ཤེས་ཀྱི་མེད། ད་ང་ཚོ་ཡི་གེ་ཡང་ཤེས་ཀྱི་མ་རེད་ཟེར་ནས་སེམས་འཁུམས་ནས་དེ་འདྲ་ང་ལ་སྐད་ཆ་ཚོད་ཐད་ཀར་བཤད་ཡོང་དུས། ཁྱེད་ང་རང་དེ་དོགས་པ་འདྲ་ཅིག་དེ་ཟ་སོང་ཨ། ཨ་ཁ་ད། སྤྱིར་བཏང་ནི་ཆོས་པ་ནི་ཆོས་པ་རེད། ཡང་ཕྲེང་བ་དང་ལག་འཁོར་དང་བླ་མ་ལ་དད་པ་དང་མོས་གུས་དང་ཡིད་ཆེས་དང་དཔེ་མ་སྲིད་གཙང་མ། ང་ལས་ལྷག་ས་ཅིག་ཡོད་བསྡད་ཀྱི་རེད་ཤག་ད་དེ་དངོས་གནས་དྲང་གནས་ནོར་བུ་རེད་བ། ད་དེ་གི་མ་ཚིམ་ནི་ཅིག་དེ་གི་མ་ཆོག་པ་ཅིག་ག་རེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ནམ་ཞག་རྒྱུན་དུ་ཁྱེད་རང་རྣམ་པ་གི་སྔོན་མ་ང་ལ་མ་འཕྲད་ལས་སྐབས་སུ། ཨ་ནི་སྒྲོལ་མ་འདོན་ཡག་དང་སྐྱབས་འགྲོ་འདོན་ཡག་དང་བཛྲ་གུ་རུ་འདོན་ཡག་དང་མ་ཎི་གི་གྲངས་གསོག་ཡག་དང་ག་རེ་ཤེས་ཀྱི་འོ་ན་དགེ་སྦྱོར་དེ་ཨང་དང་པོ་ལ་དེ་བཞག་ནས། ཨ་ནི་དེའི་རྗེས་ལ་ཟེར་དགོས་ན་དེའི་ཐོག་ལ་གོང་དུ་ཞུས་པ་ནང་བཞིན་ནི་ངའི་སྐད་ཆ་བཤད་རྒྱུ་དེ་གི་སྣོན་པ་བརྒྱབ་ནས་ཡག་ཐོག་ཡག་བརྩེགས་ཟེར་བ་ནང་བཞིན་དེ་འདྲ་གནང་དགོས་རེད། དེ་མ་བྱས་པ་ཡིན་ན་ང་ཚོས་མཆོད་འོས་བསླུ་དང་བརྗོད་མེད་བརྗོད་པ་གཅེས། དམ་པར་སྐུར་འདེབས་འགྲོ་ལ་གཡོ་སྒྱུ་གཅེས་ཟེར། ནག་པོའི་ཆོས་བཞི་ནང་ནས་མཆོད་འོས་བརྗོད་མེད་བརྗོད་པ་གཅེས་ཟེར་ཡ་དེ་ཡོང་སྲིད་ཀྱི་རེད། བརྗོད་མེད་བརྗོད་པ་གཅེས་བཞག་པ་ཡིན་ན་ནི་དགེ་བ་སྔོན་མ་ཁྱོད་རང་གི་དགེ་རྩ་བསགས་བཞག་ལ་དེ་ཡང་དགེ་རྩ་འཛད་ལ་ཉེན་ཁ་ཡོད་རེད། བརྗོད་མེད་བརྗོད་པ་གཅེས་ཟེར་ན་ད་སྔོན་མ་ཁྱོད་རང་གི་ཟག་བཅས་ཀྱི་དགེ་བ་བླ་མ་ལ་མོས་གུས་དད་པ་དེ་འདྲ་གི་ཐོག་ནས་བླ་སྒྲུབ་ཉམས་ལེན་འདྲ་བྱས་བསྡད་མཁན་ཅིག་ཡིན་ན་འདྲ། གུ་རུ་རིན་པོ་ཆེ་ཉམས་ལེན་བྱས་བསྡད་མཁན་ཡིན་ན་འདྲ། ཨ་ནི་མ་ཎི་འདྲ་ཅིག་དེ་འདྲ་ཅིག་གྲངས་བསགས་ནས་དུང་ཕྱུར་དུང་ཕྱུར་ཞིག་བགྲངས་བསྡད་ཁོང་ན། རྗེས་ནས་བླ་མ་ཅིག་གིས་ཨོ་ད་ཁྱོད་རང་དཔེ་ཆ་ཡག་པོ་ལྟ་དགོས་མ་ཟད་དེ་ལ་ཕན་ཐོགས་ཡོད་མ་རེད་ད་ཟེར། ཐོས་པ་མེད་པའི་སྒོམ་པ་ནི་ལ་དུམ་བྲག་ལ་འཛེགས་པ་འདྲ་གསུངས་ཡོད་ར་ཟེར་ནས་ལུང་རྗེས་སུ་འབྲངས་དང་ནས་ནི་ཁ་བདེ་བོ་ཅིག་བཤད་པ་ཡིན་ན་ནི་དེའི་ཕར་ཕྱོགས་དེ་གིས་ཨ་ད་ངས་ལོ་དེ་འདྲ་མང་པོ་ལ་དཀའ་ལས་བཏབ་ཡིན། བསམ་པ་ཅིག་གིས་དེ་འདྲ་ཅིག་བསམ་བློ་ཅིག་ཕར་ཕྱོགས་དེ་ལ་སེམས་ལ་འཇུག་སོང་བ་ཡིན་ན། ཨེ་ནི་དེ་ལ་བརྗོད་མེད་བརྗོད་པ་གཅེས་ཟེར་གི་ཡོད་རེད། འགྱོད་པ་སྐྱེ་རེད་བ་ད། ཨ་ལས་ད་ང་སྔོན་མ་དེ་འདྲ་ཅིག་དགེ་བ་མང་པོ་ཅིག་བསགས་ཡིན། ད་དགེ་རྩ་དེ་ལ་ཕལ་ཆེར་ནུས་པ་མེད་ས་རེད། བླ་མ་འདིའི་གསུང་སྟངས་ལ་བརྟེན་ནས་བསམ་པ་ཅིག་གིས་ཁྱེད་རང་ཚོ་ལ་སེམས་ལ་དེ་འདྲ་ཅིག་གི་བག་ཆགས་སོང་བ་ཡིན་ན། ངས་ཆོས་བཤད་དེ་བཤད་ཡོངས་སུ་རྫོགས་པ་ཚང་མ་དེ་ལོག་པར་འགྲོ་ཡོད་རེད་ད། དེ་མ་སོང་ནི་ཅིག་ང་ཚོ་དགོས་ཡོད་རེད། ཁྱེད་རང་ཚོའི་ངོས་ནས་ཡང་དེ་ཡིན་དུས་ཙང་ནས་མཚམས་མཚམས་ལ་ང་ཚོས་ཆོས་བཤད་དུས་བསྟུན་པ་བཞི་ཟེར་ཡ་ཅིག་ཡོད་བ། བསྟུན་པ་བཞི་ཟེར་ཡ་དེ། འོ་དེ་ཚོའི་སྐོར་བཤད་ཡ་དང་ནི་ཅིག་ཡང་བཤད་མཁན་གྱིས་བཤད་མ་ཤེས་ན་ཡང་ཉན་མཁན་གྱིས་ཉན་ཤེས་ནི་ནང་ལོགས་ཅིག་སི་བོད་པའི་སྤྱི་ཚོགས་ནང་ཅིག་ཡོད་བ། དེ་ཚོའི་སྐོར་དེ་ང་ཚོའི་སེམས་ནས་བཞག་ནས་ནི། འོ་དེ་འདྲ་གནང་ཡ་དེ་གལ་ཆེན་པོ་རེད་ཡ་ཟེར། ད་རྡོག་རྡོག་བཤད་དུས་རྒན་གོག་རྣམ་པ་ལ། ཨ་ནི་བོད་ཀྱི་ཡི་གེ་ཞིག་ཆེ་མ་ཤེས་ན་ཡང་མ་ཎི་ཕྲེང་བ་ལག་འཁོར་ཟེར་ནས་ནང་ལ་བསྡད་ནས་ཁ་འདོན་བྱས་ནས། མ་ཎི་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྒྲ་དག་པོ་འདོན་མ་ཤེས་ན་གལ་ཆེ་གི་མ་རེད། སྔོན་མ་ཁྱོད་རང་དེ་ཟེར་དུས་བཏོན་རེད། ད་རུང་མུ་མཐུད་དུ་དེ་འདྲ་ཞིག་བཏོན་བསྡད་ན་འགྲིག་གི་ཡོད་རེད། ད་དེ་ལ་འོ་ཁྱོད་རང་འགྲིག་གི་མི་འདུག་ཅིག་ཅིག་དགོས་རེད། སཾ་སྐྲྀཏ་སྦྱང་དགོས་རེད། ཅིག་ཅིག་སྒྲ་འདི་ནི་མ་རེད་ཟེར་ནས་ཁོ་ཐེ་ཚོམ་བཅུག་ཡ་མེད་རེད། རེད་བ། ཁྱེད་རང་ཚོ་སྔོན་མ་ག་རེ་བྱེད་ཀྱི་འོང་ན་ཡང་དེ་ལ་དེ་ནང་བཞིན་བྱས་ནས་མུ་མཐུད་དུ་དེ་འདྲ་ཞིག་འགྲོ་རོགས་གྱིས། ངས་བཤད་བཞག་རྒྱུ་དེ་ཁྱེད་རང་ཚོའི་ཐོག་ལ་སྣོན་པ་རྒྱག་ནས་རེད་བ། དེ་ས་དེ་འདྲ་ཅིག་བྱས། བརྒྱ་ཆ་100་ཆ་ཚང་ངས་བཤད་བཞག་རྒྱུ་ནང་བཞིན་བྱས་ནས་ཁྱེད་རང་ཚོ་ལ་ཡོང་ཡ་ཡོད་མ་རེད། ཡོང་དགོས་ཡ་ཡོད་མ་རེད། འོ་དེ་འདྲའི་ཐོག་ལ་བཞག་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ཨ་ལགས་སོ། ཨ་ནི་ཕལ་ཆེར་ད་སྐར་མ་མང་པོ་ཅིག་དེ་ནང་ནས་ཤོང་གི་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ངས་དེ་ལ་མཚམས་འཇོག་ཡོད་གི་ཡིན། ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག།